སྐྱབས་མགོན་གཅིག་ཡང་ད་དེབ་གསར་པ་Voice for Voiceless ཟེར་བ་འདི་འདྲས་ཅིག་ང་ཨ་ནི་ལྷན་རྒྱས་ཚོ་ལ་ཨ་ནི་ཕུལ་ཡིན་རོ། ཨོ་སྤུན་ཀྱག་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་རེས་བི་ཌི་ཡོ་འདི་ཡང་ད་ཨ་ནི་ཡང་གང་ལྟར་སླེབས་རྒྱུ་གི་གང་ལྟར་ཡོང་རྒྱུར་གྱི་ཨ་ནི་2026གི་འོས་བསྡུ་ཆེན་མོ་འདི་དང་འབྲེལ་བ་ཡོད་པའི་ཨ་ནི་འབྲེལ་བ་ཡོད་པའི་གི་གང་ལྟར་སྐད་ཆ་ཅིག་ལྷན་རྒྱས་ཚོ་ལ་ཡང་ཞུ་ག་བཅར་ཡོད་རོ། ད་ཁོ་ཞིག་འདི་པ་ར་ལ་ཆུ་གི་སྐད་ཅིག་གོ་མདོག་ཁོ་ར། ད་འདི་ང་ཚོ་དེ་གི་གླིང་ལ་ཡོད་པ་ན་མཁྱེན་གྱི་རེད་རོ། སན་སི་ཏ་ར་ལ་ཡོད། ཨ་ནི་ས་ཆ་དེ་ཆུ་གི་སྐད་འགྲོ་བྱུང་ན་ཕལ་ཆེར་ཁྱེད་ཚོ་གཟིགས་མོ་བ་ཚོ་ལ་ག་ཡོང་གི་རེད་བསམ་གི་འདུག་ད་རང་བཞིན་ནེ་ཅར་གྱི་སྐད་འགྲོ་བྱུང་བ་འདི་ཡིན་ནའི་སྐད་གུག་མེད་ན་ང་སྐད་ཆེ་ས་རྒྱག་གི་རེད་རོ། ད་གང་ལྟར་ངས་ག་རེ་ཞུ་ཡ་ཡིན་ཞུས་པ་ན། ད་2024ལ་ང་ཚོ་བོད་པའི་གི་ད་བཙན་བྱོལ་གྱི་འོས་བསྡུ་འདི་མང་པོ་ཅིག་གི་བཤད་ཚུལ་ལ་ཡ་ད་གང་ལྟར་འོས་བསྡུ་འདི་གང་ལྟར་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མང་པོ་བྱུང་བའི་ཐོག་ནས་རྙོག་དྲ་མང་པོ་བྱུང་རེད། དེ་འོ་ཅེ་དེ་འདྲའི་བཤད་ཚུལ་ཡོང་གི་འདུག་བ། ད་སོ་སོ་སྒེར་འགྲོ་བྱས་ན་ད་2026དེ་ཕལ་ཆེར་དེ་འདྲའི་འགྲོ་ཅིག་ཆགས་མ་ཡོང་ཨེ་བསམ་ནས་སོ་སོ་ལ་ཡ་ཞེད་སྣང་འགྲོ་ཅིག་སྐྱེ་ལེ་གི་འདུག་ར། ད་བི་ཌི་ཡོ་རེད། ད་གཅིག་གིས་གཅིག་ལ་ཕར་ཚུར་ཡ་ལ་སྤྲད། ཨ་ནི་བི་ཌི་ཡོ་འགྲོ་ཅིག་ད་ཕལ་ཆེར་འགོ་བཙུགས་ལེ་གི་འདུག་བ། མང་པོ་ཅིག་དོ་སྣང་བྱུང་ཡོད་ཀྱི་རེད་བ། བྱས་ཙང་ཨ་ནི་སོ་སོ་ལ་ཡང་འདི་ཞེད་སྣང་ཅིག་སྐྱེས་པའི་ཐོག་ནས་ཨ་ནི་བི་ཌི་ཡོ་ཅིག་ཞུ་ག་བཅར་རེ་བཟོས་ནས་གང་ལྟར་ཁྱེད་ཚོ་ལ་ཡང་སྐད་ཆ་ཅིག་ཞུ་ག་བཅར་རེ་རེད་བ། ད་འདི་ཡང་སྐད་ཆ་དེ་གང་ལྟར་ད་བོད་མི་ཡོངས་རྫོགས་ཅིག་ལ་མ་ཡིན་པའི་ཨིན་ཇི་གི་གཏམ་དཔེ་ཅིག་གལ་ཆེན་པོ་ཞུ་ཞུ་ཐུབ་བ། ད་ཨིན་ཇི་གཏམ་དཔེ་ཨེ་འགྲོ་ཞིག་རེད་ཤག་ག་རེ་ཟ། གལ་སྲིད་སྤྱི་ཚོགས་གཅིག་ནང་ལོགས་ལ་ཡང་འབྲེལ་བ་མེད་པ་གང་ལྟར་རྙོག་དྲ་ཆེན་པོ་ཅིག་ལྷག་གི་འདུག་ལྷག་གི་ཡོད་པ་ཡིན་ན། འདི་ཡི་དཀའ་ངལ་འདི་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡང་མི་ཆོ་མེད་སྐྱོ། ད་བོད་པ་སྤྱི་ཚོགས་ནང་ལ་ཞུས་པ་ཡིན་ན་རྒྱ་མི་སོ་པ་འགྲོ་ཤུགས་ལབ་ཀྱི་འདུག་ད་གང་ལྟར་ད་མི་ཆོ་ཡོད་མེད་མེད་སྐྱོ་མང་པོ་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་འདི་འདྲའི་གི་སྐད་ཆ་མང་པོ་ཅིག་བཤད་པའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་འདི་བརྡབ་གསིག་ཐེབས་པ་དེ་འདྲས་ཡོང་གི་མ་རེད། སྤྱི་ཚོགས་འདི་གལ་སྲིད་བརྡབ་གསིག་ཐེབས་ཀྱི་ཡོད་པ་ཡིན་ན་རྐྱེན་འདི་གཙོ་བོ་འདི་སྤྱི་ཚོགས་ནང་ལོགས་མི་ཆོ་ཡོད་པ། འགན་ཡོད་པ། མང་པོ་ཅིག་གིས་མིག་ལྟ་གནང་གི་ཡོད་པའི་གི་རེད་བ། ད་ཨིན་ཇི་གི་སེ་ལི་བི་རི་ཊི་ཞུ་གི་རེད་བ། དེ་འདྲའི་བོད་པ་སྤྱི་ཚོགས་ནང་ལོགས་མང་པོ་ཡོད་རེད་བ། གཞས་པ་ཡོད་རེད། ད་ག་ནང་བཞིན་ཅིག་གི་འཐབ་རྩོད་པ་མང་པོ་ཡོད་རེད། ད་ག་ནང་བཞིན་ཅིག་གི་ཡུ་ཊུབ་པ་རེད། དངོས་གནས་ཀྱི་ཨ་ནི་བློ་གཅིག་སུ་གནས་ནས་གང་ལྟར་བཀའ་མོལ་གསུངས་ཏེ། གང་ལྟར་ཕྱོགས་གཅིག་ལ་མ་ཡེངས་པའི་གི་ཨ་ནི་བཀའ་མོལ་གསུངས་ཏེ་ཁོ་རང་ཚོ་གི་གང་ལྟར་ཨ་ནི་ཁ་མ་གྲགས་པའི་རྐྱེན་གྱིས། ཨ་ནི་གང་ལྟར་སྤྱི་ཚོགས་འདི་བརྡབ་གསིག་ཡོང་གི་ཡོད་རེད། ཨིན་ཇི་གི་བཤད་ཚུལ་ཞིག་འདུག་ནེ་པོ་ལིན་ག་རེ་ཟ། བོ་ན་པཱར་རེད། འདི་འདྲའི་ཅིག་གི་སྐད་ཆ་འདི་ལར་ལབ་ཀྱི་འདུག་ད་གང་ལྟར་ཞུ་ཚུལ་རྡོག་རྡོག་བསྟན་འགྲོ་རེད་དོ། སྤྱི་ཚོགས་འདི་གལ་སྲིད་ནང་ལོགས་ལ་ཟིང་འཁྲུག་ཅིག་ཐེབས་ཀྱི་ཡོད་པ་ན་འདི་མི་ཆོ་མེད་རྒྱུ་མང་པོ་ཅིག་གི་སྐད་ཆ་བཤད་ནི་མ་རེད་ད་ཟེར། འདི་ཟིང་འཁྲུག་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཞུ་ན་མི་ཆོ་ཡོད་རྒྱུ་ཚོ་གི་ཨ་ནི་སྐད་ཆ་དོན་དག་ཡོད་པ། གང་ལྟར་འགྲིག་གི་ཡོད་ན་འགྲིག་གི་ཡོད་པ་དང་འགྲིག་གི་མེད་ན། འགྲིག་གི་མེད་པ་ཁ་མ་གྲགས་པའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་བརྡབ་གསིག་ཡོང་གི་ཡོད་རེད་ཞུ་བའི་ཨིན་ཇིའི་གཏམ་དཔེ་འདི་ཡག་པོ་ཞིག་མཐོང་སོང་། ད་འདི་ཨིན་ཇིའི་གཏམ་དཔེ་འདི་སྐྱོར་བའི་ཐོག་ནས་ཨིན་ཇིའི་གཏམ་དཔེ་འདི་ཁྱེད་ཚོ་ལ་ཡང་ངོ་སྤྲོད་ཞུས་པ་དང་ཆབས་ཅིག་ཏུ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མི་མང་པོས་དགའ་མོས་བྱེད་དེ་ཟེར་རོ། ཨ་ནི་གཞས་པ་མང་པོ་ཡོད་རེད་རོ། ད་གཞས་པ་ང་ཚོ་ད་ང་ཕྲན་པ་ཞུ་གི་ཡོད། ད་གཞས་པ་མང་པོ་ཡོད་རོ། ད་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཡོད་རེད། ད་ག་ནང་བཞིན་ཅིག་གི་ཚེ་རིང་འགྱུར་མེད་ལགས་ཡོད་རེད། ད་ག་ནང་བཞིན་ཅིག་གི་ད་ན་གཞོན་མང་པོ་ཅིག་གི་ནམ་རྒྱུན་གྱི་ཕོ་ལོ་གནང་བསྡད་ཀྱི་གཞས་པ་ཡོད། ད་ག་ནང་བཞིན་ཅིག་གི་འཐབ་རྩོད་པ་དངོས་གནས་ཡང་དག་པ་འཐབ་རྩོད་པ་དངོས་གནས་མང་པོ་ཡོང་གི་འདུག་ད་དེ་ད་ག་རང་ཞུ་གི་འདུག་ཡང་སོ་སོ་གི་ནམ་རྒྱུན་ཁ་ལ་ཡོད་བསྡད་པ་ད་འཆི་མེད་ལྷ་མོ་ལགས་རེད། བསྟན་འཛིན་བརྩོན་འགྲུས་ལགས་རེད། ཁོ་རང་ཚོ་གཙོས་པའི་ད་ག་ནང་བཞིན་ཅིག་གི་ད་ཡུ་ཊུབ་པར་མང་པོ་ཡོད་ར། བུ་ཆུང་ཀ་ཏ་ལགས། ད་ག་ནང་བཞིན་གྱི་ཊེཌ་དཀོན་མཆོག་ལགས། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དངོས་གནས་ཀྱི་ཡང་དག་པ་ཡང་ཡུ་ཊུབ་ཡག་པོ་དེ་འདྲ་བཟོས་བསྡད་ཡོད་རེད་བ། ཁོ་རང་ཚོ་དངོས་གནས་སྤྱི་ཚོགས་ཅིག་ནང་ལོགས་ལ་ཡང་རྙོག་དྲ་ཞིག་ཡོང་གི་ཡོད་པ་ཡིན་ན། རྙོག་དྲ་འདི་ཁྱེད་རང་གིས་ཡིན་གཅིག་མིན་གཅིག་བསམ་ཚུལ་ཅིག་བསམ་ཚུལ་དེ་ཡིན་གཅིག་མིན་གཅིག་ཅིག་གང་ལྟར་གཅིག་ལ་ག་དགོས་ཡ་གི་བསམ་ཚུལ་གོ་གི་ཡོད་མ་རེད་བ། ཁྱེད་རང་གི་ག་རེ་བསམ་ཚུལ། འདི་ལས་ཁྱེད་རང་གི་ག་རེ་བསམ་ཚུལ་ཡོད་པས། ཁྲིམས་སྒྲིག་གཞི་གི་ག་རེ་བསམ། དམངས་གཙོ་གཅིག་ནང་ལོགས་ལ་ཡང་ག་རེ་དགོས་ཀྱི་རེད་པས། འདི་གཞིར་བཟུང་གིས་གང་ལྟར་ཁྱེད་རང་བསམ་ཚུལ་ཅིག་སྤུངས་པ་ཡིན་ན། ཨ་ནི་སྤྱི་ཚོགས་འདི་བརྡབ་གསིག་མ་འགྲོ་ཡ་ལ་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ད་དེང་སང་སྤྱི་ཚོགས་ནང་ལོགས་མང་ཆེ་ཅིག་ཨེ་འགྲོ་ཞེས་དང་ལྷག་པར་དང་ངས་ཞུས་ཏེ། འཐབ་རྩོད་པ་རྣམ་པ་ཚོ་ཡིན་པ་ན་འདྲ། གཞས་བཏང་མཁན་རྣམ་པ་ཚོ་ཡིན་པ་ད་ག་ནང་བཞིན་གྱི་ད་སེ་ལི་བི་རི་ཊི་མང་པོ་ཡོད་རེད་བ། ཨ་ནི་ཁོ་རང་ཚོ་གིས་ད་ང་དེང་སང་སྐད་ཆ་ཨེ་འདྲ་བཤད་ཚུལ་ཞིག་འདུག་འདི་ང་སྤྱིར་བཏང་སྒེར་གྱི་ནང་སྣང་བ་བཅས་འགྲོ་གི་མི་འདུག་ཆབ་སྲིད་ལ་ང་ཞེ་དྲག་འབྲེལ་བ་བྱེད་ཀྱི་མེད་ཞུ་ཡ་དེ། དེ་དངོས་གནས་ཀྱི་ཧ་ལས་ཀྱི་ད་ག་ལབ་དགོས་རེད། ད་རང་ཆབ་སྲིད་འགྲོ་ཞིག་མ་རེད་པས། ང་ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་མེད་ལབ་ཡ་ཆབ་སྲིད་ཅིག་ཁྱེད་རང་ཚོ་འཁྲབ་ཀྱི་འདུག་འདི་མ་གནང་པའི་ཐོག་ནས་ཡིན་གཅིག་མིན་གཅིག་ཅིག་སྤྱི་ཚོགས་བརྡབ་གསིག་ཞིག་ཡོང་གི་ཡོད་པ་ན་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འགན་འཁྱེར་བའི་ཐོག་ནས་རེད་བ། ཁྱེད་རང་ཚོ་ཁ་གྲག་རོགས་གནང་རེད་བ། ཡིན་གཅིག་མིན་གཅིག་ཅིག་ཁ་གྲག་དུ་ལས་དུས་ཙམ་པ་ལ་ཡ་མི་མང་ཅིག་གིས་ག་རེ་ག་འདུག་དེ་ལ་སྐྲག་དགོས་ཀྱི་ཡོད་མ་རེད། ཁྱེད་རང་ག་རེ་བདེན་པ་འདུག་རྒྱུ་མཚན་དྲངས་པའི་ཐོག་ནས་རེད་བ། དམངས་གཙོ་གི་འགྲོ་སྟངས་ག་འདྲས་འགྲོ་ཡ། ད་དཔེ་མཚོན་ཞུས་པ་ཡིན་ན། ཁ་སང་ཉེ་ཆར་ལ་ཡ་དཔེ་མཚོན་ན། སྤྱི་འཐུས་ཀྱི་སྐུ་ཞབས་གཅིག་གིས་ད་ང་འདི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཞུ་གི་ད་སྐུ་ཞབས་སྒེར་གཅིག་གིས་དཔེ་མཚོན་ན། གནས་ཆུང་ལ་ཡ་ཨ་ནི་སྐད་ཆ་འདྲ་མ་འདྲ་བཤད་བསྡད་དེ། དེ་ནོར་འཁྲུལ་ཆེན་པོ་ཞིག་རེད་བ་ཡ། གང་ལྟར་མི་གཅིག་གིས་དད་པ་བྱེད་ཀྱི་ཡོད་ན་རུང་མེད་རུང་རེད་བ། ཁྱེད་རང་དད་པ་བྱེད་ཀྱི་མེད་པ་ཡིན་ན་མི་གཞན་པ་གཅིག་གི་དད་པ་ལ་ཡ་ཨ་ནི་འདི་འདྲས་ཀྱི་ལབ་ཡ་ཡོད་མ་རེད་བ་རེད་བ། ང་ཚོ་རྒྱ་གར་ནང་ལོགས་ལ་ཁ་ཆེ་ཅིག་ཡིན་པ་ཧིན་དུ་ཅིག་ཡིན་པ་ཡིན་ན་ཁ་ཆེ་ལ་ད་ག་བཤད་ཡོད་མ་རེད་བ། དེ་ཁྲིམས་འགལ་གྱི་ལས་ཀ་རེད་བ། ད་ག་ནང་བཞིན་ཅིག་གིས་ད་དེ་ཝའི་ས་ཝར་ས་རེད་བ། དེ་བྱས་ཙང་ཡིན་གཅིག་མིན་གཅིག་ནོར་གི་དང་འདི་ནོར་རེད་ད། དཔེ་མཚོན་ཞུ་འདི་འདྲས་ཅིག་ལས་ང་ཚོ་གི་ད་སེ་ལེ་བི་རི་ཊི་མང་ཆེ་གི་དེ་ལ་ཡ་གས་གསུང་མི་འདུག་ད་ཡང་དེ་འདྲས་གསུང་མི་འདུག་ལབ་དུས་ཙམ་པ་ལ་ཡང་སེ་ལེ་བི་རི་ཊི་གཅིག་གཉིས་ད་དཔེ་མཚོན་ཟེར་ན་དགོངས་འགལ་མེད། ཨ་ན་གཞས་པ་རེད། འཐབ་རྩོད་པ་རེད། བློ་ལྡན་རྣམ་གླིང་ལགས་རེད་བ། ཁོ་རང་འདྲ་བྱས་ན་ག་དུས་ཡིན་ནའི་བསམ་ཚུལ་བཤད་བསྡད་ཀྱི་འདུག་དེ་འདྲས་མ་བཤད་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཆབ་སྲིད་ལ་ཡ་ཇུས་གཏོགས་བྱེད་ཀྱི་མེད་ཀྱི་ལབ་ཡ་གི་ཁྱེད་ཚོ་ཆབ་སྲིད་དེ་མ་གནང་རོགས་གནང་རོགས། སྤྱི་ཚོགས་ལ་ཡ་ཨ་ནི་འགན་འཁྱེར་བའི་ཐོག་ནས་ད་ང་ཚོ་སྤྱི་འཛམ་བུ་གླིང་ཡོངས་རྫོགས་ང་ཚོ་གི་གནད་དོན་ཆེན་པོ་དེ་ཡག་པོ་ཡོང་མ་ཡོང་དེ་ནང་གི་གནས་སྟངས་དེ་ཡག་པོ་དགོས་ཀྱི་ཡོད་རེད་བ། བྱས་ཙང་སྤྱིར་བཏང་ཡག་པོ་རེད། ད་འཐབ་རྩོད་པ་འཆི་མེད་ལྷ་མོ་རེད། ད་ག་ནང་བཞིན་ཅིག་གི་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་འདྲ་བྱས་ན་དམིགས་བསལ་ཁོ་རང་གཉིས་འདྲ་བྱས་ན་ང་རང་སྒེར་འདྲ་བྱས་ན་ང་རང་མིང་འབོད་དགོས་ཡ་དེ་ག་ལ་ནམ་རྒྱུན་རྟག་པར་ཕོ་ལོ་བྱེད་བསྡད་ཀྱི་ཡོད་རེད་བ། དེ་བྱས་མིང་འབོད་དངོས་གནས་ཀྱི་འཐབ་རྩོད་ལ་ཡ་ཨ་ནི་བསླུ་བ་མེད་པའི་གི་ལྷད་མེད་པའི་ཡག་པོ་ཞིག་གནང་གི་འདུག་བ། ཡིན་པ་ཡིན་ནའི་ད་ནང་གི་གནད་དོན་དེ་ལས་ཡིན་གཅིག་མིན་གཅིག་ཅིག་ཁ་གྲགས་པ་ཡིན་ན་ངས་ཡག་པོ་ཞུ་གི་ཡོད་རེད་བསམ་གི་འདུག་སྐུ་མཁྱེན། ངས་བསྐྱར་དུ་ཞུ་གི་ཡོད། གཞས་པ་ཚོ་ལས་ཞུ་གི་ཡོད་ར། ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་མེད་ལབ་ཡ་གི་ཆབ་སྲིད་དེ་ཡིན་གཅིག་མིན་གཅིག་ཁྱེད་ཚོ་མ་འཁྲབ་རོགས་གནང་རོགས། ཡིན་གཅིག་མིན་གཅིག་འགན་འཁྱེར་བའི་ཐོག་ནས་བསམ་ཚུལ་དེ་གསུང་གནང་རོགས་གནང་། ཨ་ནི་གཅིག་རྙོག་དྲ་འགྲོ་གང་ལ་ཡ་སྤྱི་ཚོགས་ནང་ལོགས་ལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ལ་ཡ་བདེན་པ་ག་རེ་རེད་བས་རོགས། འཛམ་བུ་གླིང་གི་འགྲོ་སྟངས་ཀྱི་རྒྱུ་མཚན་བཤད་པའི་ཐོག་ནས་དམངས་གཙོའི་གི་འགྲོ་སྟངས་རྒྱུ་མཚན་བཤད་པའི་ཐོག་ནས་ཡང་གནད་དོན་གཉིས་པ་ཞུས་པ་ཡིན་ན་ད་དཔེ་མཚོན་ཞུས་ན་དམངས་གཙོའི་གི་མི་ལས་རིམ་གཅིག་ནང་ལོགས་ལ་ཡ་ད་ཡུལ་མི་གཅིག་ལ་ཡ་གཞན་པ་ལ་ཡ་འོས་ཤོག་གཅིག་ལས་མེད་པ། ཨ་ནི་སྐུ་ཞབས་རྣམ་པ་ཚོ་ལ་ཡ་འོས་ཤོག་གཉིས་ཡོང་དེ་དེ་དམངས་གཙོ་གི་ལས་རིམ་ནང་ལོགས་ལ་ཡ་འགྲིག་གི་ཁོ་རང་ཡོད་མ་རེད་བ། ད་དེ་ད་ཁྱེད་ཚོ་ཡིན་གཅིག་མིན་གཅིག་གསུང་དགོས་ཀྱི་ཡོད་རེད་བ། ད་དེ་ངས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་ཞུ་གི་ཡོད། ད་ད་ལྟ་གནས་སྐབས་དེ་ལ་ཡ་ཨ་ནི་ཆོལ་ཁ་ཆོས་ལུགས་ད་འོས་བསྡུ་མི་གཅིག་ལ་ཡ་འོས་བསྡུ་གཉིས་དགོས་ཀྱི་མེད་ལབ་དུས་ཙམ་པ་ལ་ཡ་ཆོལ་ཁ་གཅིག་ལ་ངས་ལབ་ཀྱི་ཡོད་རེད་དེ། འདི་དུས་ཚོད་འདི་འདི་འདྲའི་གནས་སྟངས་འདི་མི་ཚེ་གང་ཚང་དེ་གི་མ་རེད་བ། མ་འོངས་པ་གཅིག་ལ་ཆོས་ལུགས་གཞན་པ་དེ་གི་མི་གཅིག་མང་ཡོང་སྲིད་པ་རེད། མ་འོངས་པ་གཅིག་ལ་བོད་པའི་གི་ན་ཚ་གནས་སྟངས་གཅིག་གཟིགས་པ་ཡིན་ན་བོད་པའི་ནང་ལོགས་ལ་ཡ་སྐུ་ཞབས་ཁོ་རང་མེད་པ་ཆགས་ཀྱི་རེད་བ། ཨ་ནི་དུས་ཚོད་གཅིག་ལ་འདི་ཚང་ཚོ་བོད་པ་ནང་ལོགས་ལ་ཡ་སྐུ་ཞབས་འཛུལ་བསྡད་ཀྱི་མི་འདུག་བ། དེ་བྱས་ན་ཧང་ད་ནས་ངས་ཞུ་གི་དེ་འདྲ་ཟེར་ནོར་འཁྲུལ་དེ་100%་རེད། ད་མི་གཅིག་ལ་འོས་ཤོག་གཉིས་རག་དེ་གཅིག་དང་ཡ་ད་དཔེར་ན་ཆོས་ལུགས་འགའ་ཤས་ཤིག་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་ལ་ཡ་བདམས་བཞག་པ་འགའ་ཤས་འོས་ཤོག་གྲངས་ཀ་99དང་110་15་ཅིག་སླེབས་པ་དེ། བོད་པའི་གི་སྤྱི་ཚོགས་ནང་ལ་འོས་ཤོག་གི་གྲངས་ཀ་བརྒྱ་ཆ་འདི་ནས་བརྒྱ་ཆ་ཕྱེད་ཀ་འོས་ཤོག་འཁྱེར་ནས་ཨ་ནི་གང་ལྟར་གནས་ཀྱི་ནང་ལོགས་ལ་ཡ་ཨ་ནི་བཅའ་ཁྲིམས་ལ་ཡ་ཨ་ནི་འགྱུར་བ་བཏང་ག་སླེབས་འདི་ད། དངོས་གནས་ཀྱི་ཁྲིམས་ལ་ཏག་ཏག་འདི་བཅའ་ཁྲིམས་ཀྱི་ཅིག་དམངས་གཙོ་ཅིག་གི་སྒྲོམ་གཞི་ལ་ཡ་འགྲིག་གི་སྐོར་ཡོད་མ་རེད་བས། འོས་ཤོག་བརྒྱ་ཆ་ཕྱེད་ཀ་འཁྱེར་ནས་ཨ་ནི་གང་ལྟར་དམངས་གཙོ་གི་སྒྲོམ་གཞི་ཁོ་རང་ཅིག་ཡ་གི་འགྱུར་བ་བཏང་ག་སླེབས་དེ་ཏག་ཏག་འགྲིག་གི་ཡོད་མ་རེད་བ། དེ་ངས་ཆོལ་ཁ་ཆོས་ལུགས་གང་ཚང་ཞུ་གི་མེད། ད་ཆོལ་ཁ་ཆོས་ལུགས་གཅིག་འགྲོ་བྱས་ན་འདི་འདྲའི་མང་ཆེ་རེད་དོ། འོས་ཤོག་ག་དུས་ཡིན་ནའི་99དང་110་འདི་ལས་འདི་མ་གཏོགས་ཅིག་འོས་ཤོག་རག་གི་ཡོད་མ་རེད། ཆོལ་ཁ་གཞན་པ་ཅིག་ལ་ཡ་མི་འོས་ཤོག་8000་9000་རག་གི་ཡོད་པ་ཡིན་ནའི་དེ་མ་སྤྱི་འཐུས་ནང་ལོགས་ལ་ཡ་མང་མོས་ཀྱི་བཅའ་ཁྲིམས་ཀྱི་ལས་རིམ་འདི་ནང་ལོགས་ལ་ཡ་ཨ་ནི་སྒྲིག་འཛུགས་བཟོ་ཡ་ལ་ཡ་ཁོང་ཚོ་གི་མཉམ་ཞུགས་གནང་ཐུབ་ཀྱི་ཡོད་མ་རེད། མི་གྲངས་ཀ་99དང་105་འཁྱེར་བའི་མི་དེ་ཨ་ནི་འོས་ཤོག་ནང་ལོགས་ལ་ཡ་ཕ་གིར་སླེབས་ནས་ཨ་ནི། བཅའ་ཁྲིམས་ཀྱི་སྒྲིག་གཞི་བསྐྱར་བཅོས་རེད། འདི་བ་ལ་ཡ་གང་ལྟར་འདི་གན་ཁྱེར་ཏེ་དངོས་གནས་ཁྲིམས་ཀྱི་འགྲིག་གི་ཡོད་མ་རེད་བསམ་གྱི་འདུག་རེད་བ། དམངས་གཙོ་གི་འདི་ད་ངས་ཞུ་དོན་གཙོ་བོ་དེ་ག་རེ་ཡིན་ཞུས་པ་ན་དངོས་གནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སེ་ལེ་བི་རི་ཊི་ཚོ་དངོས་གནས་ང་ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་མེད་ལབ་ཡ་གི་ཆབ་སྲིད་དེ་མར་བཞག་པའི་ཐོག་ནས་བོད་ཀྱི་རྩ་དོན་གཅིག་པོ་མ་ཡིན་པའི་གི་བོད་རྩ་དོན་ཡག་པོ་ཡོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ག་རེ་ཟེར་ངས་ནང་གི་གནས་སྟངས་དེ་ཡག་པོ་དགོས་ཀྱི་ཡོད་རེད་བ། བྱས་ཙང་ནང་གི་གནད་དོན་ལ་ཡིན་གཅིག་མིན་གཅིག་ཇུས་གཏོགས་གནང་རོགས་གནང་རེད་བ། དེ་ལ་ཡང་བསམ་ཚུལ་གསུང་གནང་རོགས་གནང་། བསམ་ཚུལ་ཡིན་གཅིག་མིན་གཅིག་ཅིག་ང་ལ་གོ་བ་དེ་གསུང་དགོས་མ་རེད། ཡང་ན་དམངས་ལ་གོ་བ་ཅིག་གསུང་དགོས་མ་རེད། ཁྱེད་རང་གི་བསམ་ཚུལ་ག་རེ་ཡོད་དེ་ད་གསུང་དགོས་ཀྱི་རེད་བ། ག་ལ་ན་མི་ད་ལྟ་སྤྱི་ཚོགས་ནང་ལོགས་ཡུ་ཊུབ་ནང་ལོགས་ལ་དེ་ཆོ་མེད་མཁན་མང་པོ་བཤད་དེ་ཡིན་ཟེར་བ། དེ་ཕྱོགས་གཅིག་མ་རེད། ཆོལ་ཁ་གསུམ་ཀ་ནང་ལོགས་ལ་ཡ་ད་མིང་འབོད་ནས་ང་འབོད་ཡོད་རེད་བ། དེ་ཚང་མ་གཅིག་གི་སྐད་ཆ་ཆོ་མེད་མཁན་ག་དུས་ཡིན་ནའི་རྙོག་དྲ་བསླངས་ཏེ། ག་དུས་ནས་ཁོ་ཚོ་བི་ཌིའོ་100་བཤད་པ་ན་བི་ཌིའོ་100་ནང་ལོགས་ལ་ཡ་སྐད་ཆ་100་བཤད་པ་ན་ གང་ཟག་གཅིག་སོ་སོ་ཕྱོགས་གཅིག་རྐྱང་རྐྱང་མི་འདུག་བསམ་ཚུལ་གཞན་པ་ཅིག་ཅི་ཡོད་མ་རེད་བ། ད་མདོ་སྟོད་ནས་བཤད་དེ་མི་འགའ་ཤས་ཅིག་ག་དུས་ནས་ཅིག་ཕར་ཕྱོགས་མ་འགྲིག་པ་རྐྱང་རྐྱང་ཅིག་རེད། དབུས་གཙང་ཕྱོགས་དང་མདོ་སྨད་ཕྱོགས་ནས་ག་དུས་ཅིག་བཤད་ཀྱི་ཡོད་མེད་ནས་ག་དུས་ནས་ཅིག་སོ་སོ་དེ་འགྲིག་པ་དང་ཕར་ཚུར་མ་འགྲིག་པ་རྐྱང་རྐྱང་ཅིག་དེ་ཚང་མ་ད་ང་ཚོ་མགོ་ཚོས་ཀྱི་འདུག་བ། དེ་ད་ཞེན་ཁོག་རང་གི་སྐད་ཆ་རེད་འདུག་བ། འདི་འདྲ་ཡིན་དུས་ཙམ་པ་ལ་ང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་སེ་ལེ་བྷི་རི་ཊི་ཚོ་འགན་འཁྱེར་བའི་ཐོག་ནས་བསྐྱར་དུ་ཞུ་གི་ཡོད། ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་མེད། ལབ་ཡ་གི་ཆབ་སྲིད་དེ་བཞག་པའི་ཐོག་ནས་ཡིན་གཅིག་མིན་གཅིག་ཅིག་བསམ་ཚུལ་བཏོན་གནང་རོགས་གནང་རོགས། ལྷག་པར་དུ་2026་གི་འདི་སོ་སོ་སྒེར་དུ་བཟོས་ན་དངངས་སྐྲག་ཞེ་པོ་སྐྱེ་སླེབས་ཀྱི་འདུག་དེ་དུས་ཡིན་གཅིག་མིན་གཅིག་ཚང་མ་འགན་འཁྱེར་བའི་ཐོག་ནས་རོགས། བསམ་ཚུལ་ཤུགས་བཙུགས་གནང་རོགས་གནང་ཞུ་ཡིན། ད་ག་རང་འགྲོ་ཅིང་ད། སྐད་འདི་ག་འདྲས་བྱུང་གི་ཡོད་ན་གང་ཆུ་སྐད་འདི་ཚ་བོ་འགྲོ་ཞིག་ཡིན་ནས་སོ་སོ་འདོད་པ་ཞེ་པོ་བྱུང་སོང་བ། ཆུ་གི་ཟུར་འདི་ལ་ཡ། ཨ་ནི་བི་ཌིའོ་ཅིག་བཟོས་ན་བསམ། གནད་དོན་གལ་ཆེན་པོ་འདི་ཉི་མ་ཡི་ཚ་བོ་འདུག་རོགས། ཨ་ནི་དགོངས་འགལ་མེད་པ་ཞུ། ཡ་ཡ། ཨ་ནི་ཐུགས་རྗེ་ཆེ། ཨ་ནི་བསྐྱར་དུ་ང་ཚོ་བསམ་ཚུལ་སོ་སོ་ག་རེ་བསམ་པ་དེ་ཞུ་ག་བཅར་ཡས་ཡིན། ཨ་ནི་འོ། དེ་ལ་ཡ་ཨ་ནི་མཐའ་མ་དེ་ལ་ང་ཚོ་ཡུ་ཊུབ་བཟོ་དུས་call to action འགྲོ་ལབ་ཀྱི་འདུག་ད་ང་ཁྱེད་རང་ཚོ་ངའི་ཡུ་ཊུབ་ལ་མང་ཆེ་ལའིཀ་གནང་གི་མི་འདུག་ད་ངས་ཁྱེད་རང་ཚོ་དྲི་བ་ཞིག་བསྐུལ་གྱི་ཡིན་རོ། འདི་རྩ་དོན་དང་འབྲེལ་བ་ཡོད་པའི་དྲི་བ་དེ་ལ་ཡིན་གཅིག་མིན་གཅིག་ཅིག་ཀ་མེན་གནང་རོགས་གནང་རོ། ཀ་མེན་ནང་ལོགས་ནས་ཀ་མེན་གནང་བའི་གཞུག་གུ་ལ་ཡ་ཀ་མེན་ཚང་མའི་ནང་ལོགས་ནས་ལའིཀ་མང་ཤོས་ཡོད་མཁན་དེ་ལ་ང་སྐྱབས་མགོན་གཅིག་ཡང་ད་དེབ་གསར་པ་Voice for Voiceless རོ། དེ་འདྲས་ཅིག་ང་ཨ་ནི་ལྷན་རྒྱས་ཚོ་ལ་ཨ་ནི་ཕུལ་ཡིན་རོ། ཨ་ནི་ཕྱི་རྒྱལ་ཁག་ལ་ཡིན་ན་ངས་བཏང་ཐུབ་ཀྱི་མ་རེད་དེ། ཁྱེད་རང་གཉེན་ཚན་རྒྱ་གར་ནང་ལ་ཡོད་པ་ཡིན་ན་འདི་སྦྲག་ཐོག་ལ་ཕར་བཏང་ཡས་ཡིན་པ་ཡིན་ན། ཚང་མ་ལ་ཡིན་གཅིག་མིན་གཅིག་ཅིག་ངེད་ཀྱི་དྲི་བ་དེ་ལ་ཡ་ཀ་མེན་གནང་རོགས་གནང་། ཨ་ནི་ལྷན་རྒྱས་ཚོ་ཀ་མེན་གནང་། ཀ་མེན་ཡག་ཤོས་དེ་ལ་ཡ་ཁྱེད་རང་ཚོ་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་རོགས། ཨ་ནི་དྲི་བ་ག་རེ་ཡིན་ཞུས་པ་ཡིན་ན། གལ་སྲིད་སྤྱི་འཐུས་45་ཡོད་པ་ཡིན་ན་རོ། 45་དེ་གང་ཟག་གཅིག་དབུས་གཙང་ཡིན་པ་ཡིན་ན། སླེབས་པ་ཡིན་ན་མདོ་སྟོད་མི་དང་མདོ་སྨད་མི་ལ་ག་རེ་གྱོང་རག་གི་རེད་པས། ལྷག་པར་དུ་བཙན་བྱོལ་གྱི་སྒྲོམ་གཞི་འདིའི་ནང་ལོགས་ལ་ཞུ་གི་ཡོད་ད། དེ་ཡང་མིན་ན། སྤྱི་འཐུས་45་འདི་གང་ཟག་གཅིག་མདོ་སྟོད་ཀྱི་མི་སླེབས་པ་ཡིན་ན། མདོ་སྨད་ཀྱི་མི་དང་དབུས་གཙང་མི་ལ་ག་རེ་མི་ལ་ཨ་ནི་བཙན་བྱོལ་གྱི་སྒྲོམ་གཞི་འདིའི་ནང་ལོགས་ལ་ག་རེ་གྱོང་རག་ཡ་ཡོད་རེད་པས། གྱོང་འདི་མ་གཅིག་བྲིས་གནང་རོགས་གནང་རོགས། ཨ་ནི་ཡིན་གཅིག་མིན་གཅིག་གི་དེ་ལ་ཡ་ལན་ལ་ཡ། ལྷན་རྒྱས་རྣམ་པ་ཚོ་གིས་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་། ལའིཀ་མང་ཤོས་སུ་ལ་ཡིན་ནས་ཨ་ནི་ང་Voice for Voiceless སྐྱབས་མགོན་རིན་པོ་ཆེ་གི་དེབ་དེ་ཨ་ནི་སྦྲག་ཐོག་ནས་མར་བཏང་ཡ་ཡིན། ཕྱི་རྒྱལ་གྱི་ནས་གནང་པའི་ཀ་མེན་ཡིན་པ་འདི་རྒྱ་གར་གྱི་ནང་ལོགས་ལ་ཁ་བྱང་བརྗོད་པ་ནི་རྒྱ་གར་ལ་གཞིས་ཆགས་ཁག་ག་བ་ཡིན་པ་འདི་ལ་ཡང་ཨ་ནི་དེབ་དེ་མར་བཏང་མཁན་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་མུ་མཐུད་མཇལ་ཡོང་།